ཤུགས་ཆེ་རག་གི་རེད་བསམ་ཧ་འདྲ་རང་འདྲ་ཡོད་ཀྱང་། ཨ་ནི་ཅིག་རག་གི་རེད་བསམ་ཡིན་འདི་བདེ་པོ་བྱུང་སོང་། ཨ་ནི་ད་རེས་ཅེས་ཞུ་ཡིན། ཨ་ནི་པར་ཆས་དེ་དཔེ་ཡག་པོ་འདུག་ཨ་ནི་པར་ཆས་དེ་ཡག་པོ་རེད་ཤག་ད་ནི་ངས་ད་གིན་ལབ་ཡིན་པ། སྒོར་དུ་ཞིག་དང་རྒྱ་ཡ་ཤ་སྟེ། དུ་ཞིག་དེ་ཞྭ་མོ་འདྲ་ཡོད་པ་ཡིན་ན་དེ་སྒོར་དེ་ཀ་ར་ར་འདུ་བྱས་ཏེ་དེ། ཨོ་རྣམ་གླིང་གི་ད་དེ་འདྲ་རེད་ཤག་ཅེས་ལ་ནི། ལགས་སོ། ཧོ་རྣམ་གླིང་གི་བཀྲ་ཤིས་བདེ་ལེགས། ད་དེ་རིང་གུས་པ་ཡི་བརྙན་ཐུང་དེ་ག་རེ་ཆགས་ཀྱི་འདུག་ལབ་ན། ང་རང་རྒན་དགེ་བཤེས་དགེ་འདུན་བཟང་མཆོག་གི་སྤུན་མཆེད་ཨ་ཅག་དབྱངས་ཅན་གྱི་བུ་མོ་ཨ་ནི་ཀུན་གསལ་དང་དཔའ་མོ་ཨ་ནི་ནང་མི་ཆ་ཚང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ག་རེ་ལབ་པ་ཡིན་ན་ང་ལ་ད་ལྟ་བརྙན་ཐུང་བཟོ་ཡ་གི་ཐོག་ལ་ཨ་ནི་དེ་ཁ་སང་པར་ཆས་ཅིག་བསྐུར་གནང་ཤག་ཨ་ནི་པར་ཆས་དེ་ང་རང་གི་ད་ལྟ་པར་ཆས་དེ་དེའི་བརྒྱུད་རིམ་འདྲ་བརྗོད་ར། འོ་དེ་ངེད་ཀྱི་ཡུ་ཊུབ་ཀྱི་ད་ལྟ་དྲ་ཚིགས་དེ་ནང་ལ་མང་པོ་ཞིག་བལྟས་པ་ཡིན། པར་ཆས་དེ་དཔེ་ཡག་པོ་འདུག་དངོས་གནས་དྲང་གནས། པར་ཆས་དེ་ཧང་སང་ཡ་རེད་ཅེས་དཔེ་ལ་ཡག་པོ་འདུག་ཡིན་ཡང་གོང་ལ་ཆེན་པོ་རེད་ཤག་དེ་འདྲ་ཅིག་ང་རང་གི་ཅིག་རག་རེད་བསམ་པའི་བསམ་པའི་ཡུལ་ལ་འཁོར་མེད། དེ་འདྲ་ཅིག་བསྐུར་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ང་རང་གིས་དེ་འདྲ་ཅིག་ཉོ་ཡ་གི་འབད་བརྩོན་ཞེ་པོ་བྱས་བསྡད་ཡིན་ཡང་བྱེད་ཐུབ་ཡ་མ་རེད་ཤག་དེ་འདྲ་ཅིག་རག་གི་རེད་བསམ་ཧང་འདྲ་བསམ་བསྡད་ཡོད་ཀྱང་། དེ་འདྲ་ཅིག་རག་གི་རེད་བསམ་ཡུལ་ལས་འདས་པ་དེ་འདྲ་བྱུང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་པར་ཆས་དེ་དཔེ་ཡག་པོ་འདུག་ཨ་ནི་པར་ཆས་དེའི་སྐོར་ལ་ངས་ཡུ་ཊུབ་ཀྱི་དྲ་ཚིགས་སྒང་ལ་མང་པོ་ཞིག་བལྟས་པ་ཡིན། པར་ཆས་དེ་དཔེ་ཡག་པོ་འདུག་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་དམིགས་སུ་བཀར་ནས་པར་ཆས་དེ་ལ་ཁྱད་ཆོས་ག་རེ་འདུག་ལབ་ན། པར་ཆས་དེ་གང་པར་ཆས་མདུན་དེ་ལ་ད་ལྟ་ཡང་བསྐྱར་པར་ཆས་ཆུང་ཆུང་ཞིག་འདུག་ཁོ་རང་མར་བསྐོར་ཡ་འདུག་མར་བསྐོར་ར་ཆུ་ནང་ལོགས་དང་དེ་བ་བེད་སྤྱོད་བཏང་ཡ་འདུག་དཔེ་ཡག་པོ་འདུག་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་དཔེ་ཡག་པོ་འདྲ་ཞིག་འདུག་མཐོང་སོང་། འོ་དེ་འདྲ་རེད་ཤག་དེ་སླར་ཡང་ནི་ནང་མི་ཆ་ཚང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ནི་ངས་པར་ཆས་དེ་ཅིག་བཏོན་པ་ཡིན་ན། ད་ལྟ་དེ་མ་བཏོན་སྔོན་ལ་ད་ལྟ་དེ་རེད། ད་ཨ་ཅག་མོ་རང་གི་བུ་མོ་རྒན་པ་དེ་ཡུ་ཊུབ་བཟོ་མཁན་ཅིག་རེད་ཡ། ཡུ་ཊུབ་ཀྱི་མིང་སྔོན་མ་དེ་བཞག་ཡོད་ས་ཡོད། ད་ལྟ་ཨ་ཅག་ཀུན་གསལ་ཡིན་ན་ཅིག་བཞག་ཡོད་ས་ཡོད། འོ་དེ་འདྲ་ཅིག་བཞག་ཡོད་རེད། ད་དེང་སང་ག་རེ་བཞག་ཡོད་ན་ཧ་གོ་མ་སོང་། ད་དེང་སང་བརྙན་ཐུང་ག་མཐོང་མ་སོང་། བརྙན་ཐུང་བཟོས་ཆོག་ད་དེ་ལ་ཁོ་རང་ཚོ་ཡང་ཕྱི་རྒྱལ་ཁབ་ལ་བཞུགས་ཡོད་ར། འོ་དེ་ཡིན་ཙང་མ་ཡང་ལས་ཀ་གི་རྐྱེན་པས་ཡང་བཟོས་མ་ཐུབ་ཡ་དེ་འདྲ་ཡོང་གི་ར། སོ་སོའི་ལས་ཀ་གི་རྐྱེན་པས། འོ་དེ་འདྲ་ཡིན་འདྲ་ཡིན་གྱི་ར། མ་དེ་བརྙན་ཐུང་བཟོས་དཔེ་དཀའ་པོ་ཡོད་རེད། འོ་དེ་ཨ་ནི་དེ་འདྲ་ཡིན། ཨ་ནི་པར་ཆས་དེ་ཅིག་བཏོན་པ་ཡིན་ན་དེ་འདྲ་རེད་ཤག་དེ། དེ་རྣམ་གླིང་གི་གཟིགས་ཡོད་ཀྱི་རེད། འོ་དེ་རེད་ཤག་པར་ཆས། Insta360 Go3 ལབ་དེ། དེ་སྒམ་དེ་ཕྱེ་ཡ་ཡིན། དབྱིན་སྐད་ཐོག་ནས་མ་སོང་ན་ཨན་བོག་སིང་ཡིན་ན་ཅིག་ལབ་གི་འདུག་འོ་དེ་ཕྱེ་ཡ་ཡིན། ཨ་ནི་བརྙན་ཐུང་དེ་གྲུབ་པོ་ཡིན་པ་རེ་བ་ཡོད། ལགས་སོ་རྣམ་གླིང་གི། ད་འདི་པར་ཆས་དེ། ད་ངས་གཞུག་གི་བརྙན་ཐུང་གང་ཚང་པར་ཆས་དེ་ཡི་བརྒྱུད་ནས་སླེབས་ཀྱི་རེད་ད་ལོ། པར་ཆས་དེ་བརྒྱུད་ནས་སླེབས་ཀྱི་རེད། དེ་རྣམ་གླིང་གི་བརྙན་ཐུང་གསལ་པོ་དང་བརྙན་ཐུང་ཡག་པོ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། ལགས་སོ་བཀྲ་ཤིས་བདེ་ལེགས། ད་འདི་ང་སྒམ་འདི་ཕྱེ་ཡ་ཡིན། དབྱིན་སྐད་ཐོག་ནས་མ་སོང་ན་ཨན་བོག་སིང་ཡིན་ན་ཅིག་ལབ་འོ་དེ་ཕྱེ་ཡ་ཡིན། ལགས་སོ་བཀྲ་ཤིས་བདེ་ལེགས། ཡིན་ཡ་རྣམ་གླིང་གི་ད་སྒམ་ཕྱེ་ཡིན། ད་སྒམ་དེ་ཕྱེ་ཡིན། ཨན་བོག་སིང་བྱས་ཡིན་བྱས། ད་དེ་མ་བྱེད། དེ་ག་འདྲའི་དུ་རྣམ་གླིང་སྲིད་ད། ད་སྒམ་ཕྱེ་ཡ་རེད་ད། ཏན་ཏན་ཏན་ཏན། སྒམ་ཕྱེ་བ། ཝའོ། དེ་དེ་དེ། དེ་ཡང་། དེ་ཡང་དམིགས་སུ་བཀར་ནས་ཅིག་འདུག་ལེ། ཨ་ཡ། དེའི་ཆེད། པར་ཆས་དེ་དེ། དེ་ག་འདྲ་འདུག་དེ་ཆེད། ནི། ཡ། བྱས་པ་ཡིན་ན་ད་འདི་ནི་ལ་ལྡེབ་འདྲ་དང་མང་པོ་ཞེ་པོ་ཅིག་འདུག་ད་ལྡེབ་འདྲ་དང་མང་པོ་ཞེ་པོ་ཅིག་འདུག་ད་འདི་ཚོ་མི་དགོས་བཤད། འདི་ཚོ་ཟུར་ལ་བཞག་ཡིན་པ་བཤད། ཨིན་ཇི་ཡག་པོ་ཡོད་མ་རེད། འདི་ཚོ་ལོ་ཐུག་མ་རེད། ད་འདི་ནི། ད་འདིའི་མགོ་ལ་ལྟ་ཡ་དེ་རེད་ཤག་ད་འདི་ངས་ད་གིན་ལབ་ཡིན་པ། འདིའི་མགོ་ལ་འདུག་ཅིག་བཏང་ནས་རྒྱག་ཡ་རེད་ཤག་ཟེར་ཏེ། འདུག་ཅིག་དེ་ཞྭ་མོ་འདྲ་ཡོད་པ་ཡིན་ན་དེ་སྐོར་དེ་ཀ་ར་ར། དེ་འདུག་བྱས་འདུག་དེ། དེ། དེ་དེ་འདྲ་བྱས་འདུག་དེ་བྱས། དེ་ཟུར་ལ་བཞག་དེ་ནི། ཨ་ནི་འདི། ད་འདི་དཔུང་པ་ལ་བཏགས་ནས་དེ་བྱས་རེད་ཤག་དཔུང་པ་ལ་བཏགས་གི་ར་ཁོ། དེ་ཀེམ། དེ་པར་ཆས་དེ། དུ་མ་གོ་ནས། འདི་ཁོ་རང་གི་ལས་ད་ འགྲོ་ཅི་ད་དེ་ལ་དུས་ཅི་རྒྱ་ར་ཅི་དེ། སྐེ་ག་ལ་དུས་བཏང་ནས་འགྲོ་ར། དེ་ད། ག་རེ་ལབ་དགོས་རེད། ད་རྐང་འཁོར་ནང་ཡིན་ད་ནི་ག་ལ། ཨ་ནི་དེ་འདྲའི་ག་དུས་ཡང་བེད་སྤྱོད་ཆེན་པོ་དང་ཡང་དེ་འདྲའི་དུས་མ་བཏང་པ་ཡིན་ན་ལ་དེ་འདྲའི་ཡང་སོ་སོ་ཡང་དུས་ཆེ་བཏང་ནས་འགྲོ་ཡ་དོ། འོ་དེ་བྱས། ད་ས་དེ་བྱས། དེ་བྱས། ཨ་ནི་དེའི་རྗེས་ལ་ད་འདི་རེད་ཤག་པ་ཇི་ཁོ་རང་བླུགས་ས་དེ། ད་ངས་ཀོ་ཡ་དུ་ལེན་པ་ངས་ཀྱི། འོ་དེ་པ་ཇི་དེ་དུས་བླུགས་ཡོད་རེད་ཤག་དེ། ལོ་བ་ཟོན་ལེན། དེ། དེ་འདྲ་རེད་ཤག་ད་དེ་ཡང་མིས་ག་ནས་ཆེ་ཆོས་ཅིག་ག་རེ་འདུག་ལབ་ན། དེ་འདྲ་བྱས་ཅི་ཐུབ་དེ། དེ་འདྲ། དེ། ངས་འདི་ག་ལ་ཤེལ་སྒོ་འདི་ཅིག་ག་ཡིན་པ་ཤེལ་སྒོ་མ་འགྲོ་ཡ་ཅིག་ཡག་པོ་ཅིག་ག་ཐུབ་མི་ཐུབ་དེ། འོ་འདི་འདྲ་རེད་ཤག་འདི་ཡང་། དེ་བྱས། ད་དེའི་རྗེས་ལ་ཨ་ནི། དེ་ང་ཚོ་དུག་ཅིག་བཞག་ཡ་དེ་རེད་ཤག་དེའི་རྗེས་ལ་དེ། དེ། ད་ཡང་། དུག་རེད་ཤག་དེ། ནང་ནས་ང་ཟེར་བས་ན་དུག་རེད་ཤག་དེ། དུག་བྱས་བྱས། འདི་ཡང་ན་པ་ཇི་དེ་བླུགས་པ་ཇི་དེ་བཞག་ར། བཞག་ག་དེ་དེ་འདྲ་རེད་ཤག་དེ་དེ་འདྲ་བཞག་ས་རེད་ཤག་ཧོ་ད་དེ། དེ་འདྲ་རེད་ཤག་ཆེ། ད་ངས་འདི་ཡག་པོ་ཅིག་སྟོན་པ་ཡིན་ན། ལགས་སོ་དེ་འདྲ་རེད་ཤག་ད་རྫོགས་སོང་། སྒམ་རྫོགས་སོང་སྒམ་རྫོགས་སོང་། སྒམ་རྫོགས་སོང་སྒམ་སྟོང་པ་ཆགས་སོང་། ད་དེ་ཤོག་གུ་འདྲ་དེ་མང་པོ་ཅིག་འདུག་ད་དེ་ལ་དེ། དེ། དེ་རེད་ཤག་དེ་ག་རེ་འདུག་དེ་འདྲ་ཅིག་འདུག་ད་དེ་ཁོ་རང་གི་ཡང་ལས་ད་བྱ་ཡ་འདྲ་ཡིན་ཟེར། འདི་བཤད་དེ། ད་དེ་ཡང་ཕ་ཇི་དེ་བེད་སྤྱོད་བཏང་སྟངས་ཀྱི་དེ་ཡིན་ས་རེད། བེད་སྤྱོད་བཏང་ཡག་གི་དེ་རིམ་པ་འདྲ་བོ་ཅིག་དང་། རིམ་པ་དང་པོ་གཉིས་པ། གསུམ་པ། གསུམ་པ་བཞི་པ་དེ་འདྲ་རུ་ཡིན་ས་རེད། བེད་སྤྱོད་བཏང་ཆོག་གི། ད་དེ། དུ་དུ་བྱས། ད་ནི། དུ་བྱས། ལགས་སོ་ད་ཐ་མ་གི། པ་ཇི་ནི་ཤེས་མེད་འདི་འདྲ་རེད་ཤག་དེ། འདི། འདི། ལགས་སོ་རྣམ་ལྷན་རྒྱས་ད་དེ་འདྲ་རེད་ཤག་ཅེས་ད་ནི། ལགས་སོ། ཡ་ད། དེ། ཡུལ་ལྗོངས་ག་འདྲ།